བརྙན་འཕྲིན་ཁང་དུ་བཏང་མཁན་དེ་རྒྱབ་མདུན་བརྙན་ཐུང་གི་ཚོགས་པའི་ཚོགས་མི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་ཀྱི་རྒྱབ་མདུན་གྱི་བརྙན་ཐུང་ནང་ལ་དགེ་བཤེས་རི་འཇིགས་མེད་དབང་རྒྱལ་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་རྒན་ལགས། བདེ་ལེགས། བདེ་ལེགས། དེ་རིང་རྒན་ལགས་ལ་ཆ་བཞག་ན་ཕྱག་ལས་དཔེ་མང་པོ་ཡོད་རེད། ཚེ་ཐང་ཤར་བྱས་དེའི་རྒྱབ་མདུན་གྱི་བརྙན་ཐུང་ལ་ཁས་ལེན་པ་དང་སྤྲོ་བར་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་མང་ཆེ་ཚང་མ་རྒན་ལགས་མཁྱེན་གྱི་རེད། རྒན་ལགས་དང་ཆ་བཞག་ན་ད་ལོ་རྒྱུས་དང་སྙན་ངག་ལ་མཁས་པ་ཞིག་ཡོད་རེད། རྒན་ལགས་ཕལ་ཆེར་ངོ་མ་ཤེས་ཕལ་ཆེར་དཀོན་པོ་ཡིན་གྱི་རེད། རྒན་ལགས་ཀྱི་ལོ་རྒྱུས་དཔེ་རིང་པོ་ནང་ནས་ད་ཉམས་མྱོང་མང་པོ་མ་འདྲ་བ་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་རྒན་ལགས་ཀྱི་ལོ་རྒྱུས་ནང་ལ་ད་གཙོ་བོ་དུ་ད་རྒན་ལགས་ཀྱི་ངོ་སྤྲོད་ཆུང་ཆུང་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། རྒན་ལགས་ཡག་དེ་ཡག་ས་རུ། ཨོ་ད་ངོ་སྤྲོད་མང་པོ་གྲངས་ཆེ་བཟོ་ཡག་པ་དེ་ནི་སྟབས་བདེ་འདྲ་ཞིག་ང་ཚོ་སྐྱེས་ས་བོད་ལ་སྐྱེ་བ་ལེན་པ་རེད། དེ་ནས་ལ་རྒྱ་མིའི་སློབ་གྲྭ་དེ་ཚོ་ཏོག་ཙམ་འགྲོ་ཁ་ཟིག་དེ་ནས་ཕ་དང་པོ་དེའི་དྲུང་ནས་ལ་བོད་ཡིག་སུམ་རྟགས་སྙན་ངག་འདྲ་དེ་ཚོ་སྦྱོང་ཁ་ཅིག་དེ་ནས་ཀླུ་ཆུ་དགེ་བཤེས་རིན་པོ་ཆེའི་དྲུང་ནས་གཞུང་ཆེན་པོ་དེ་ཚོ་ལ་བལྟས། 89ལོར་རྒྱ་གར་ཚུར་སླེབས་བྱས། དེ་ནས་འབྲས་སྤུངས་ཞུས། བློ་གསལ་གླིང་ལ་ཞུས། འཛིན་གྲྭ་ཡར་ཐད་ཀར་ཕོ་གསར་རག་དེ་ནས་ 2003གྱི་ལོ་ལ་ཕ་གི་ཨ་མི་རི་ཀ་ཨིན་ཌི་ཡ་ན་གཙུག་ལག་སློབ་གྲྭ་ཆེན་པོ་ནང་ལོགས་ལ་ལོ་རྒྱུས་རིག་པའི་དགེ་རྒན་ལ་འགྲོ་ཁ་བྱས། དེ་ནས་2004ལ་དགེ་བཤེས་དམ་བཅའ་བཞག་དེ་ནས་འཛིན་གྲྭ་དེ་ཡར་ཐད་ཀར་ཕོ་གསར་རག་འགྲོ། དེ་ནས་ད་མི་ཚེ་ནང་ལོགས་ལ་ཅིག་བློ་གསལ་གླིང་གི་སློབ་གྲྭ་དགེ་རྒན་བཟོས་ཡོད། དེ་ནས་བློ་གསལ་གླིང་གི་པར་སྐྲུན་ཞུ་དག་བཟོ་ཁ་ཟིག་རེད། དེ་ནས་ནོར་བུ་གླིང་ཁ་ལ་སྐུ་མདུན་གྱི་མཛད་རྣམ་གཙོ་སྒྲིག་དང་ནོར་བུ་གླིང་ཁའི་མཐོ་སློབ་སློབ་གྲྭ་གི་དགེ་རྒན་བཟོ་ཁ་ཅིག་དེ་ནས་བོད་མི་མང་སྤྱི་འཐུས་ཐེངས་མ་གཉིས་ཙམ་བཟོ་ཁ་ཅིག་དེ་ནས་ཝཱ་ར་ཎ་སི་ལ་B.Ed དགེ་རྒན་དགེ་སྦྱོང་གི་དགེ་རྒན་འདྲ་བཟོ་ཁ་ཐེངས་མ་གཉིས་ཙམ་བཟོ་ཁ་ཅིག་དེ་ནས་ཝཱ་ར་ཎ་སི་སློབ་གྲྭ་དགེ་རྒན་འདྲ་བཟོ་ཁ་ཅིག་དེ་ནས་ད་སྔ་ཕྱི་བསྡོམས་པའི་ད་ང་རང་གི་མཛད་རྗེས་ཆེ་ཤོས་འདྲ་པོ་དེ་དེབ་པར་སྐྲུན་བཟོ་ཚར་བ་དེབ་34ཙམ་བྲིས། ད་དེ་ང་རང་གི་འོ་ཙམ་མཛད་རྗེས་ཙམ་ཆོག་གི་རེད། དེ་ནས་སློབ་ཕྲུག་བཤད་ན་བོད་ནང་ལོགས་ནས་ཡིན་ན་རེད། ཨ་ནི་རྒྱ་གར་ནང་ལོགས་ཡིན་ན་དེ་ལ་དྭགས་མོན་པ་ཁུ་ནུ་སྤི་ཏི་ད་འཛམ་གླིང་ཤར་ནས་སློབ་ཕྲུག་ཡང་སློབ་མ་བསྡོམས་བྱས་ན་སྟོང་ཕྲག་ཁ་ཤས་ཡིན་གྱི་རེད། དེ་ནས་ད་ལོ་རྒྱུས་དེ་འདྲ་ལ་གཟིགས་ས་རེད་བ། རྒན་ལགས་རང་ཆ་བཞག་ན་ད་དགོན་པ་ལ་ལོ་ཆུང་ཆུང་ནས་ཞུགས་རོགས་ལ། དགུང་ལོ་ག་ཚོད་ནས་ཞུགས་ཡིན་ན་ལགས། དགོན་པ་དེ་ཕ་ཡུལ་ནས་བོད་ནས་ལ་ལོ་18གོང་ལ་དགོན་པའི་ནང་ཟེར་ན་ཀླུ་ཆུ་དགེ་བཤེས་རིན་པོ་ཆེའི་དྲུང་ལ་བསྡད་བྱས་ནས་དཔེ་ཆ་སློབ་གཉེར་ད་ཡ་དེ་ནས་འགོ་ཚུགས། དེ་89ལོ་ཚུར་སླེབས་བྱས་ནས་དེ་ནས་མུ་མཐུད་ནས་ད་ལྟ་བར་དུ་ད་མི་ཚེ་ནང་ལ་ད་ཡ་དེ་དཔེ་ཆ་རྐྱང་རྐྱང་བསྟན་པ་རེད། དེ་ནས་ཡིན་ན་ཡ་ཕར་ལས་ཀ་ལས་ཡ་དེ་དཔེ་ཆ་གཙོ་བོ་མ་ཆགས་ནས་དེ་ནས་སུམ་རྟགས་འདྲ་སྙན་ངག་འདྲ་རྩོམ་རིག་འདྲ་རྒྱལ་རབས་འདྲ་ཆོས་འབྱུང་འདྲ་དེ་ཚོ་གཙོ་བོ་འདྲ་ཆགས་སོང་། ཨ་ནི་ཚང་མས་ཀྱི་ད་རྒན་ལགས་ངོ་ཤེས་འདི་ད་རྒན་ལགས་སྙན་ངག་ཡག་པོ་དཔེ་བྲིས་མགྱོགས་པོ་དཔེ་བྲིས་ཀྱི་འདུག་ལབ་ནས་འདི་ཁ་ལ་བ་ལ་ཆུ་རྒྱུག་རྒྱུག་རོགས་ཞེས་བྲིས་གནང་གི་འདུག་ལབ་ནས་ང་རང་ཡང་གོ་གི་ཡོད། ང་རང་ཡང་དེ་ནས་མིག་ཏུ་བཀར་ནས་མཇལ་མྱོང་ཡོད་ར། རྒན་ལགས་བྲིས་པ་དེ་འདྲ་ཉི་མ་ས་ར་མཐོ་སློབ་སྐབས་སུ་དེ་འདྲ་སོང་ཙང་ཨ་མི་ཚང་མས་ཀྱི་སྙན་ངག་ལ་སྤྲོ་བ་སླེབས་སྟངས་མ་འདྲ་མ་འདྲ་ཡོད་ར་ལ། ད་ང་ཚོ་ཚང་མས་ཀྱི་ཧ་གོ་འདོད་ལ་ད་དགོན་པར་བཞུགས་པའི་སྐབས་སུ་ག་འདྲ་སྙིང་སླེབས་སོང་། དེ་ག་ནང་བཞིན་བྲིས་ཡ་ཐོག་མ་ག་དུས་འགོ་བཙུགས་ཡིན་ན་ལགས། ཨོ་ཐུགས་རྗེ་ཆེ། དེ་ཏོག་ཙམ་ཕན་ཐོགས་ཡོང་མདོག་ཁ་པོ་རེད། ང་རྩོམ་རིག་ལ་དམིགས་བསལ་གྱི་བག་ཆགས་འདྲ་སླེབས་ཡ་གཙོ་ཆེ་བ་དེ་སྤྱིར་བཏང་གི་ང་ཚོ་ནང་པའི་བཤད་སྟངས་བྱས་ན་ཚེ་རབས་སྔ་མའི་བག་ཆགས་འདྲ་ཡོད་སྲིད་ཀྱི་རེད། དེ་ནས་གཙོ་ཆེ་བ་དེ་པ་ཕའི་གི་སྤུ་གུ་ཆུང་ཆུང་སྐབས་ལ་ང་ལ་ཡི་གེ་བསླབ་དུས་སྐབས་ལ་དབུ་མེད་ཡག་པོ་ཀློག་ཤེས་ཡག་གི་ཆེད་དུ་གླིང་སྒྲུང་འདྲ་མི་འདྲ་མང་པོ་ཅིག་ཀློག་བཅུག་སོང་། དེའི་སྒང་ལ་རོ་སྒྲུང་འདྲ་མི་འདྲ་མང་པོ་ཀློག་བཅུག་སོང་། དེའི་སྒང་ལ་དེ་ནས་འགྲོ་བ་བཟང་པོ་དང་སྣང་ས་རྒན་པོ་དང་བོད་ཀྱི་རྣམ་ཐར་ཆེན་པོ་བརྒྱད་དེ་ཚོ་ཀློག་བཅུག་སོང་། དེ་ནས་སྤུ་གུ་ཆུང་ཆུང་གི་ཕ་དམ་པའི་ཡི་གེ་བསླབ་སྟངས་དེ་བཀའ་དྲིན་ལ་བརྟེན་བྱས་ནས་སྤུ་གུ་ཆུང་ཆུང་སྐབས་ནས་དེབ་ག་རེ་ཀློག་ན་དེབ་དེ་གོ་བ་ལེན་མཁན་འདྲ་ཅིག་ཡོད། གླིང་སྒྲུང་དེ་ཚོ་ཀློག་བསྡད་དུས་སྐབས་ལ་གླིང་སྒྲུང་གི་དཔེ་དེ་ཚོ་རང་ངོས་ནས་ཁ་ནང་ལ་སླེབས། དེ་འདྲ་བོ་ཅིག་དེ་སོ་སོའི་ངག་ཐོག་ནས་ཕར་ལབ་བསྡད། དེ་འདྲའི་ལབ་བསྡད་དུས་སྐབས་ལ་ཨ་མ་ས་ནས་བཀའ་བཀྱོན་ལ་རག་ནས་ད་ཁྱོད་པ་ཕའི་ཡོན་ཏན་བརླག་བཞག་དེ་ཕྱི་ནང་ལ་ཁ་རྡུང་གཏོང་བ་ཞིག་བྱས། དཔེ་འདྲ་མི་འདྲ་བྱས། སྐད་ཆ་བཤད་ཡོང་དུས་དཔེ་འདྲ་མི་འདྲ་གྲགས་བསྡད་ཡོང་ཟེར། ཨ་དེ་འདྲས་བྱས་ནས་རྩོམ་ལ་བག་ཆགས་འཇོག་ཡ་ར་དེ་འདྲས་ཀྱི་བཟོ་འདྲ་བྱས་རེད། དེ་རྗེས་ལ་ཡར་ཨོ་ཙི་ཆེན་པོ་ཆགས་དུས་སྐབས་ལ་དེ་ནས་སྲིད་ཇུས་གུ་ཡངས་བྱུང་བའི་རྗེས་ལ་ཆུང་ངུ་གཏོགས་ཀྱི་རྒྱ་གི་སྒྲུང་སྐད་གྲགས་ཆེན་པོ་དེ་ཚོ་དེ་ཚོ་གང་ག་ཀློག་དེ་ནས་གང་ག་མི་ལ་ཕར་བཤད་ན་བློ་ཐོག་ཁྲ་ཁྲ་བཤད་ཐུབ་ཡ་པར་རྒྱག་ནང་བཞིན་ངེས་ཀྱི་ཡོད། ད་རྩོམ་ལ་བག་ཆགས་འདྲ་གཙོ་ཆེ་བ་དེ་ཚོ་ཡིན་ས་རེད་བསམ་པ་དྲན། དེ་ནས་ཕ་དམ་པ་དེ་ཡང་ཁོ་ཅིག་རྩོམ་སྐོར་དེ་ཚོ་བཤད་དེ་དེ་གི་བག་ཆགས་འདྲ་ཆགས་སོང་། ད་ངས་མི་ཚེ་ནང་རྩོམ་ཐེངས་དང་པོ་བྲིས་དེ་ག་དུས་བྲིས་ཡིན་ཟེར་ན་ལོ་12ཀྱི་ས་ཁ་དུ་བ་ཅིག་ལ་བྱ་སོག་སྐྱེས་པའི་ཤེལ་དམ་ཟེར་མཁན་ཅིག་ད་དབྱིན་ཁྲིད་ཅིག་ང་ཅིག་བྲིས་ལ་ཚིག་ལུས་རེད། སྤུ་གུ་ཆུང་ཆུང་གི་བྲིས་སྟངས་དེ་འདྲ་རེད། ཚད་མཐོན་པོ་གང་ཡང་མ་རེད་དེ། པ་ཕས་དེ་ལ་བསྟོད་ར་ཞེ་དྲག་བཏང་སོང་། ད་དེ་ནས་བཟུང་པ་ཅིག་རྩོམ་ཟེར་མཁན་དེ་མཇལ་ན་མ་མཇལ་ན་དྲི་སྙིང་བྲོ་མཁན་ཆགས། དེ་ནས་ཚངས་དབྱངས་རྒྱ་མཚོ་གི་མགུར་དེ་པ་ཕས་ཀྱི་སྔོན་མ་ཅིག་གཡར་ནས་ཁུར་སླེབས་སོང་། ཆ་ཚང་བ་མི་འདུག་ཕྱེད་ཀ་རེད། པར་མ་ཅིག་རེད། ཨ་ནི་དེ་ཕར་འདེད་དེ་བློ་ལ་འགྲོ་སོང་། ད་ཆུང་ཆུང་སྒང་ནས་གཙང་གི་བག་ཆགས་བཞག་ཡ་འདྲ་པོ་དེ་ངས་དེ་འདྲས་ཀྱི་བཟོ་འདྲ་པོ་ཅིག་བཞག་ཡིན་དྲན་གྱི་ཡོད། དེ་གི་ང་ཚོས་རྩོམ་སྦྱོང་མཁན་ཚོས་ནི་དང་པོ་དེ་དང་རྦད་དེ་དེབ་འདྲ་མི་འདྲ་མང་པོ་ཀློག་དེབ་དེ་གོ་དེབ་དེ་ཚོ་ཧ་གོ་དེབ་དེ་འབྲི་སྟངས་ཀྱི་གཤིས་ཀ་དེ་འཇགས་དགོས་འདྲ་བྱེད་ས་རེད་བསམ་པ་རེད། སྤྱི་བཏང་ནས་སྙན་ངག་དེ་ཕར་བཞག་བྱས། སྤྱི་བཏང་ནས་ང་ཚོས་ལས་ཀ་ག་རེ་བྱེད་པ་ཡིན་ན་འདི་ལ་ད་ཅིག་གལ་ཆེན་པོ་མ་བརྩིས་ན་ང་ཚོ་དོ་སྣང་བྱེད་ཀྱི་མ་རེད་བ་ལགས། དེ་འདྲ་སོང་ཙང་རྒན་ལགས་ངོས་ནས་ང་ཚོའི་སྙན་ངག་དེ་གལ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་མེད་དང་དེ་འདྲའི་སྐོར་ལ་ང་ཚོ་ལ་ལམ་སྟོན་གནང་རོགས་གནང་། སྙན་ངག་གལ་ཆེན་པོ་ག་ཚོད་ཡིན་མེད་ཐོག་ལ་ཞུས་ན། དེ་ཡང་རྒྱ་ནག་གོང་མ་གཅིག་གིས་ཉི་མ་དེ་ལབ། སྙན་ངག་མེད་ན་གཏམ་དུ་བྱ་བ་མེད། སྙན་ངག་མེད་ན་སྐད་ཆ་བཤད་སྟངས་ཤེས་ཀྱི་མ་རེད་ཟེར། ད་སྙན་ངག་ལ་ད་རིན་ཐང་དང་གོང་ཚད་འདྲ་ག་འདྲ་བཞག་འདུག་རྒྱ་གར་དང་རྒྱ་ནག་གི་བོད་པ་གསུམ་ཀ་གི་སྙན་ངག་ཟེར་ཡ་དེ་རྩོམ་རིག་ཟེར་ཡ་དེ་གཉིས་ཀྱི་ཧ་ལམ་མ་སོང་ན་ངོ་བོ་གཅིག་ཡིན་བཟོ་འདྲ་ཅིག་ལྟ་སྟངས་གཅིག་པ་འདྲ་ཞིག་ལྟ་གི་བ། དེ་འདྲའི་བྱས་ན་དེ་ནི་ད་རྩོམ་རིག་ཟེར་དགོས་ཡོད་ན་སྙན་ངག་ཟེར་མཁན་དེ་ལ་རིན་ཐང་ག་ཚོད་བྱས་རེད་ཟེར་ན། ང་ཚོས་ཨ་ནི་འཇིག་རྟེན་འདི་ཡི་ཐོག་ལ་ཤེས་བྱ་རིག་གནས་ག་འདྲ་ཅིག་གི་རྨང་གཞི་བརྟན་པོ་ཞིག་བཙུགས་དགོས་ཡོད་ན། དེའི་རྒྱབ་ལོགས་ལ་རྩོམ་རིག་གི་ཤེས་བྱ་ཡོད་དགོས་ཀྱི་རེད་མ་གཏོགས། རྩོམ་རིག་གི་ཤེས་བྱ་མེད་ན་ཤེས་བྱའི་གི་རྣམ་གཞག་ག་འདྲ་བྱས་ན་དེ་རྨང་གཞི་བརྟན་པོ་རྩ་ནས་ཆགས་ཐུབ་ཀྱི་མ་རེད་ལ། མུ་མཐུད་ནས་གནས་དགོས་ཀྱི་ཡོད་ན་གནས་ཐུབ་ཀྱི་མ་རེད། ང་ཚོའི་དཔེ་མཚོན་ཡག་ཤོས་ཅིག་ག་རེ་ཡོད་ལ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་2500་འགྲོ་ཚར་ན་ཡང་། སངས་རྒྱས་ཀྱི་ཆོས་ལུགས་དེ་ད་ལྟ་བར་དུ་གྲགས་མ་མྱོང་བར་དྲི་མ་ཆགས་པར་ལུས་བསྡད་དེ་ག་རེ་ག་རེ་ཡོད་པ་རེད་ཟེར་ན། ནང་ཆོས་ཀྱི་རྩོམ་རིག་ཕུན་སུམ་ཚོགས་པ་འདི་ཡོད་པའི་སྐབས་དེ་ལ་བརྟེན་བྱས་ནས། ང་ཚོའི་བོད་པའི་གི་ལུང་པའི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་གྲགས་མ་མྱོང་བར་དྲི་མ་ཆགས་པ་འདི་བྱུང་། གལ་སྲིད་ནང་པའི་གི་རྩོམ་རིག་གི་གནས་བབ་འདི་ཚོ་མེད་ན། ད་བོད་ལུང་པའི་ནང་ལོགས་ལ་ནང་ཆོས་ཀྱི་དར་སྲོལ་འདི་རིགས་རྩ་བ་ཉིད་ནས་ལྷག་ཡོད་མ་རེད། དེའི་གི་རིགས་འདྲེས་ནས། ཨ་ནི་ནང་ཆོས་དང་འབྲེལ་བའི་རྩོམ་རིག་གི་རིག་པའི་གཞུང་ལུགས་ཀྱི་རྨང་གཞི་དེ་ཡག་པོ་ཡོད་པའི་བཀའ་དྲིན་དེ་ལ་བརྟེན་བྱས་ནས་ནང་ཆོས་ས་ཆ་རྡོ་ཆ་བྱས་ནས་བྱུང་། གལ་སྲིད་ང་ཚོའི་བོད་ལུང་པའི་ནང་དེ་དང་མཉམ་དུ་དམག་སྡེའི་རྩོམ་རིག་ཡིན་ན་འདྲ། ཆབ་སྲིད་ཀྱི་རྩོམ་རིག་ཡིན་ན་འདྲ། དཔལ་འབྱོར་གྱི་རྩོམ་རིག་ཡིན་ན་འདྲ། འབྱོར་ཕྱུག་གི་རྩོམ་རིག་ཡིན་ན་འདྲ། ལག་རྩལ་གྱི་རྩོམ་རིག་ཡིན་ན་འདྲ། རྩོམ་རིག་དེ་ཚོ་ཕུན་སུམ་ཚོགས་པ་ཚོ་ཡོད་ན། ང་ཚོའི་ལུང་པའི་ནང་ལ་དཔལ་འབྱོར་རེད། དམག་སྡེ་རེད། ཆབ་སྲིད་རེད། འབྱོར་ཕྱུག་རེད། ལག་རྩལ་དེ་ཚོ་ཕུན་སུམ་ཚོགས་པ་ཚོ་ཡོད་པ་ཐེ་ཚོམ་དགོས་ཀྱི་མ་རེད་ཟེར་བཤད་ཚོད། ཡིན་ན་ང་ཚོའི་ལུང་པའི་ནང་ལོགས་ལ་དམག་སྡེ་རེད། ཆབ་སྲིད་རེད། དཔལ་འབྱོར་རེད། འབྱོར་ཕྱུག་རེད། ལག་རྩལ་རེད། འདི་ཚོ་མེད་འགྲོ་བའི་རྒྱུ་རྐྱེན་ག་རེ་ཟེར་ན། དེ་ཚོ་དང་འབྲེལ་བའི་གི་རྩོམ་རིག་མེད་པ་ལ་བརྟེན་ནས་དེ་ཚོ་མེད་པ་ཆགས་ཡོད། ནང་ཆོས་དེ་ཕུན་སུམ་ཚོགས་པ་ཡོད་ཐུབ་པ་དེ་ནང་ཆོས་དང་འབྲེལ་བའི་རྩོམ་རིག་ཕུན་སུམ་ཚོགས་པ་ཡོད་པ་ཡིན་ཙང་དེ་རེད། དེ་འདྲ་ཡིན་ཙང་ནི་བྱས་ཙང་རྩོམ་རིག་ཟེར་མཁན་དེ་ཡོད་ན་དེ་དང་འབྲེལ་བའི་ཤེས་བྱ་དེ་ཕུན་སུམ་ཚོགས་པ་གཅིག་དེ་ཆགས་ཀྱི་རེད། རྩོམ་རིག་ཟེར་མཁན་དེ་མེད་ཚར་དུས་ཙམ་ལ་དེ་དང་འབྲེལ་བའི་ཤེས་བྱ་དེ་ཕུན་སུམ་ཚོགས་པ་ཆགས་ཐུབ་ཀྱི་མ་རེད། བྱས་ཙང་ད་རྩོམ་རིག་གལ་ཆེ་ལས་བཤད་ན་དེ་འདྲ་ཞིག་ཆགས་ཀྱི་རེད་ལ། མ་འོངས་པ་ལ་ང་ཚོ་བོད་མི་འདི་སོ་སོའི་རྐང་པའི་ཐོག་ལ་ལོག་ཡ་ལ་དམག་དོན་གྱི་ཆབ་སྲིད་དཔལ་འབྱོར་འབྱོར་ཕྱུག་དེ་ཚོ་དགོས་ན། དེ་དང་འབྲེལ་བའི་རྩོམ་རིག་ཟེར་མཁན་དེ་དགོས་རེད། འདི་མེད་ན་ཡོང་གི་མ་རེད། དེ་འདྲ་ཡིན་ཙང་བྱས་ཙང་རྩོམ་རིག་ཟེར་མཁན་དེ་གལ་ཆེ་ཤོས་དེ་དེ་འདྲ་ཅིག་རེད་ཟེར་ནས་ངོས་འཛིན་བཟོ་ཐུབ་ཀྱི་རེད་ཅེས། དེ་ནས་ནང་པའི་གཞུང་ལུགས་ནས་བཤད་ན་ལ། མཁས་པའི་བྱ་བ་ཟེར་མཁན་དེ་འཆད་རྩོད་རྩོམ་གསུམ་བྱ་བ་རེད། དེའི་ནང་ལོགས་ནས་ཀྱང་ད་དུང་རྩོམ་པའི་བྱ་བ་དེ་གལ་ཆེ་བ་རེད་ཟེར་ནས་ད་དཔག་བསམ་འཁྲི་ཤིང་ནང་ལ་གསལ་པོ་བྱས་ནས་བཤད། དེ་ཡི་རྩོམ་རིག་གལ་ཆེ་རེད་དེ། ག་རེ་ཟེར། རྩོམ་རིག་ཟེར་མཁན་དེ་རིན་ཐང་ག་ཚོད་ཆེན་པོ་རེད། གལ་ག་ཚོད་ཆེན་པོ་རེད་ཟེར་ཡ་དེ། དེ་འདྲ་བྱས་ནས་འགྲེལ་བཤད་རྒྱག་ཐུབ་ཀྱི་རེད་དྲན་གྱི་ཡོད། ལགས་སོ། ཐུགས་རྗེ་གནང་ཞུ་ན། སྤྱིར་བཏང་ནས་སྙན་ངག་འདི་ད་རྒྱལ་སྲིད་ཀྱི་སྡིངས་ཆ་ལ་ངོས་ག་འདྲ་འཛིན་གྱི་ཡོད་མེད་དང་ཞན་ཆ་ག་རེ་ཡོད་མེད་སྐོར་ཅིག་གསུངས་དེ་ནས་ད་ང་ཚོ་བོད་པའི་གི་རྩོམ་རིག་དེ་རྒྱལ་སྲིད་སྡིངས་ཆའི་ཐོག་ལ་ཡར་ཁུར་ནས་བཤད་ན། ད་ཕྱི་མིག་བལྟས་ནས་ལོ་རྒྱུས་ཐོག་ནས་བལྟས་ནས་བཤད་དགོས། ལོ་རྒྱུས་ཐོག་ནས་བཤད་ན་ད་ང་རང་ཁ་གསལ་ཤོས་དེ་ད་ལྟ་ངེད་ཀྱི་སློབ་ཁྲིད་བཟོ་བསྡད་དེ་འཛམ་གླིང་རྩོམ་རིག་ལོ་རྒྱུས་ཁྲིད། འཛམ་གླིང་རྩོམ་རིག་ལོ་རྒྱུས་ཀྱི་ནང་ལོགས་ལ་ནུབ་ཕྱོགས་པའི་གི་དེ་ནས་བྲན་གཡོག་གི་དུས་རབས་ནས་འགོ་ཚུགས་ས། དེ་ནས་མར་དུས་རབས་20པའི་གི་བར་དུ་ཡིན་ན་རེད། ད་ག་ནང་བཞིན་གྱི་ཤར་ཕྱོགས་ཀྱི་དེ་ནས་གནའ་རབས་སྟོད་མའི་རྩོམ་རིག་གནའ་རབས་བར་མའི་རྩོམ་རིག་འདི་ཚོ་གི་སྐབས་ལ། ཨ་ནི་ཉེ་རབས་རྩོམ་རིག་བཤད་པའི་སྐབས་ལ་ད་བོད་པའི་རྩོམ་རིག་ཟེར་མཁན་ཚིག་རྐང་གཅིག་ཕྱིན་ཡོང་གི་མ་རེད། ལོ་རྒྱུས་ཐོག་རྩ་ནས་ཡོད་མ་རེད། ད་འཛམ་གླིང་གི་རྩོམ་རིག་ལོ་རྒྱུས་ནང་ལ་མེད་པ་ཆགས་བཞག་ལ། ཤར་ཕྱོགས་ཀྱི་རྩོམ་རིག་ལོ་རྒྱུས་ནང་ལ་ཚིག་རྐང་དེ་ཚོ་ཕྱིན་ཡོད་མ་རེད། ཚིག་འབྲུ་གཅིག་ཡོད་མ་རེད། བྱས་ཙང་དེ་གིས་ད་འཛམ་གླིང་གིས་ག་འདྲའི་ངོས་འཛིན་བྱེད་ཀྱི་ཡོད་ལེ་རེད་ཟེར་ཏེ། ད་གནའ་རབས་བར་མ་ཚུན་ཆད་ད་ཉེ་རབས་དུས་རབས་སྐབས་མ་གཏོགས་ལོ་རྒྱུས་ནང་ཁས་འཇོག་ཟེར་དེ་ནི་རག་ཡོད་མ་རེད་བྱས། དེ་འདྲའི་མ་རག་ཡག་གི་རྒྱུ་མཚན་དེ་ག་བ་རྩད་བཅད་ནས་འགྲོ་དགོས་ཀྱི་འདུག་ཟེར་ན། དེ་ང་ཚོ་བོད་པའི་གི་རྩོམ་རིག་དེ་རྒྱ་གར་དང་མི་རིགས་གཞན་དག་གི་རྩོམ་རིག་དང་བསྡུར་ནས་བཤད་པ་ཡིན་ན། རྩོམ་རིག་གི་རིག་གནས་དེ་ཆགས་ཆེ་ཤོས་ཡིན་ནི་རེད། དེ་ཚང་མས་ག་རེ་ཡིན་ན་གཞན་དག་དང་བསྡུར་ན་ཞེ་དྲག་གི་བསྡུར་ཡག་ལ་ཆོ་ཡིན་ས་མ་རེད། ང་ཚོ་གི་རྩོམ་རིག་གི་ཆ་ཚད་དེ་ཆུང་ཆུང་རེད་ཤག་ང་ཚོའི་ལུང་པ་དེ་རིག་གནས་ཀྱི་ཆ་ཚད་ཆུང་ཆུང་ཡིན་ཙང་ནས་ད་ད་ལྟའི་གི་གནས་སྟངས་འདི་འདྲ་ཆགས་པ་དེ་དེ་ཡིན་གྱི་རེད་དྲན་གྱི་ཡོད། ཡིན་ན་ཡང་ང་ཚོས་རྩོམ་རིག་མེད་པ་རེད་མི་འདུག་ལ། རྩོམ་རིག་གི་ག་རེ་ཟེར་དགོས་རེད། ཞན་ཆ་དང་སྟོང་ཆ་ལུས་ཤོར་བ་དེ་འདྲ་རེད། དཔེར་ན་དུས་རབས་བར་མའི་སྐབས་སུ་ཕྱི་ལོ་དུས་རབས་13པའི་སྐབས་ལ་འཇམ་མགོན་ས་སྐྱ་པཎྜི་ཏའི་རྩ་བ་སྤྱོད་འཇུག་གི་ས་སྐྱ་ལེགས་བཤད་འདི་ཚོ་རྩོམ་རིག་དང་ཕལ་ཆེར་གྱི་འབྲེལ་བ་གཅིག་པོ་མ་ཡིན་པ། རྩོམ་རིག་གི་དམྱལ་བ་དང་དོགས་གཞི་གི་འབྲེལ་བ་མ་ཡིན་པ། གཞུང་ལུགས་དང་འབྲེལ་བ་མ་ཡིན་པ། ལྟ་གྲུབ་དང་འབྲེལ་བ་མ་ཡིན་པ། མི་ཆོས་རིག་པ་དང་འབྲེལ་བ་ཡོད་པའི་རྩོམ་རིག་ཆགས་བསྡད་ཀྱི་ཡོད་རེད་ལ། བྲི་སྟངས་ཀྱི་ཐོག་ནས་བཤད་ན་སྒྱུ་རྩལ་གྱི་ཚད་གཞི་ཆེས་ཕུན་སུམ་ཚོགས་པ་ཆགས་བསྡད་ཡོད། ཡིན་ན་ཡང་དེ་འཛམ་གླིང་ཤར་ནུབ་སུ་གཅིག་གིས་དེ་ཡི་ཐོག་ལ་ཅིག་དོ་སྣང་མ་ཞུ་བ་དང་འབྲེལ་བ་མ་ཞུ་བ་དེ་རྩོམ་རིག་གི་ཆུ་ཚད་ཀྱིས་མ་འདང་བའི་རྐྱེན་གྱིས་རེད་མི་འདུག་ང་ཚོའི་མི་རིགས་འདི་འཛམ་བུ་གླིང་གཞན་དག་དང་འབྲེལ་བ་ཡག་པོ་བཟོ་མ་ཐུབ་པའི་རྒྱུ་མཚན་རེད་ཟེར། ང་ཚོའི་ལོ་རྒྱུས་དེ་བལྟས་ཡོང་དུས་སྐབས་ལ་བོད་མི་རིགས་འདི་འབྲེལ་བ་བཟོ་ས་དེ་སྔ་ཡིན་ན་རྒྱ་ཆེ་ས་གཏིང་ཟབ་ས་རྒྱུན་རིང་ཤོས་དེ་ཨ་རབ་དང་འབྲེལ་བ་བཟོ། ཁ་ཆེ་རྒྱལ་ཁབ་དེ་ཚོ་དང་འབྲེལ་བ་བཟོ་དེ། དེ་ནི་ང་ཚོའི་ཚོང་འབྲེལ་གྱི་ཐོག་ནས་རེད་ཤག་དེ་ནས་འཚོ་བ་རིག་གནས་ཀྱི་ཐོག་ནས། རིག་གནས་ཟེར་ཡ་དེ་དེ་རེད། ང་ཚོའི་ཆོས་ལུགས་ཀྱི་རིག་གནས་དང་སྐད་ཡིག་གི་རིག་གནས་ཀྱི་མ་རེད། དེ་ནས་ཟ་ཡ་དང་བཏུང་ཡ་གི་ད་དེ་ག་རེ་ཟེར། འཚོ་བའི་རིག་གནས་འབྲེལ་བ་བྱུང་ཤག་མ་གཏོགས་རྩོམ་རིག་འབྲེལ་བ་གལ་ཆེ་བོ་མི་འདུག་དེ་ནས་རྒྱ་གར་དང་འབྲེལ་བ་བྱུང་ཤག་དེ་ནི་ཆོས་ལུགས་འབྲེལ་བ་རེད། ཆོས་ལུགས་འབྲེལ་བ་དེ་ཡང་རྒྱ་གར་ནས་ཚུར་ཁུར་གྱི་འཇུག་རྒྱ་གར་ནས་ཚུར་ཁུར་གྱི་འཇུག་རྩོམ་རིག་དང་ཆོས་ལུགས་འབྲེལ་བ་མ་གཏོགས་དེ་བས་ཕར་ཁུར་འགྲོ་རྒྱུ་གང་ཡང་ཡོད་མ་རེད། དེ་འདྲ་བྱེད་དུས་སྐབས་ལ་ང་ཚོ་བོད་པ་དེ་འཛམ་གླིང་གཞན་དག་དང་ཨ་ནི་འབྲེལ་བ་ཡག་པོ་མ་བྱུང་བ་ཡིན་ཙང་། ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་བཟོ་མ་ཐུབ། དཔལ་འབྱོར་གྱི་ཐོག་ནས་འབྲེལ་བ་བཟོ་མ་ཐུབ། ཚོང་འབྲེལ་གྱི་ཐོག་ནས་འབྲེལ་བ་བཟོ་མ་ཐུབ། རྩོམ་རིག་གི་ཐོག་ནས་འབྲེལ་བ་བཟོ་མ་ཐུབ་པ་ཡིན་ཙང་ནས། ཨ་ནི་འཛམ་བུ་གླིང་གི་རྩོམ་རིག་གི་ལོ་རྒྱུས་ནང་ལ་གོ་ཡ་ཚོར་ཡ་གང་ཡོད་མ་རེད། ཤར་ཕྱོགས་ཀྱི་རྩོམ་རིག་ལོ་རྒྱུས་ནང་ལ་གོ་ཡ་ཚོར་ཡ་གང་ཡོད་མ་རེད། ཡིན་ན་ཡང་། ད་ང་ཚོ་གི་ནུབ་ཕྱོགས་པའི་ནང་ལོགས་ལ་ང་ཚོའི་བོད་པའི་གི་རྩོམ་རིག་འདི་ལ་ད་དོ་སྣང་ལེན་ཡག་བཟོ་འདྲ་བོ་ཅིག་ཤུགས་ཆེ་ཤུགས་ཆེ་ཅིག་ག་དུས་ཆགས་རེད་ཟེར་ན། ད་དུས་རབས་19པའི་དུས་རེད། དུས་ཤུགས། འཛམ་གླིང་རྩོམ་རིག་ལོ་རྒྱུས་ནང་བཤད་པ་ཡིན་ན་འདྲ། འཛམ་གླིང་ལོ་རྒྱུས་ནང་བཤད་པ་ཡིན་ན་འདྲ། ཨ་ནི་ཤར་ཕྱོགས་པ་གཉིས་ཟེར་ཡག་གི་དུས་རབས་དེ་དུས་རབས་17པ་དེ་རེད། དེ་ནས་འགོ་བཙུགས་ཡོད་ཅེ་ནས་ད་ཤར་ཕྱོགས་ཀྱི་ལོ་རྒྱུས་བཤད་པ་དེ་སྐབས་ལ་ཉེ་རབས་ཀྱི་ལོ་རྒྱུས་ཟེར་ནས་དེ་ས། དེ་ནས་འགོ་བཙུགས་ནས་བྱས་ནས་ད་ནུབ་ཕྱོགས་པའི་མི་མང་པོ་ཤར་ཕྱོགས་ལ་སླེབས་པ་མ་ཟད། དེའི་ནང་ནས་བོད་ལ་ཚུར་སླེབས་ཡག་འགོ་བཙུགས། བོད་ལ་ཚུར་སླེབས་ཡག་འགོ་བཙུགས་ཡོང་དུས་སྐབས་ལ་དེ་སྔའི་ལོ་རྒྱུས་དང་དེབ་ཐེར་ཐོག་ལ་མེད་ན་ཡང་། བོད་མི་རིགས་ཟེར་མཁན་དེ་གླུ་ལ་དགའ་པོ་ཡིན་པ་དང་། གར་ལ་དགའ་པོ་ཡིན་པ་དང་། གླུ་དབྱངས་ལེན་པ་དེ་ཚིག་ཧ་ཅང་གི་སྙན་པོ། སྤྱི་ཚོགས་འཚོ་བ་དང་འབྲེལ་བ། ཨ་ནི་ཞིང་པའི་འཚོ་བ་དང་ཞིང་པའི་རིག་གནས་དང་འབྲེལ་བ་ཡོད་མཁན། འབྲོག་པའི་རིག་གནས་དང་འབྲེལ་བ་ཡོད་མཁན། གྲྭ་པའི་རིག་གནས་དང་འབྲེལ་བ་ཡོད་མཁན། ཨ་ནི་བརྩེ་དུང་གི་རིག་གནས་དང་འབྲེལ་བ་ཡོད་མཁན། ག་རེ་ཡིན་ན་རིག་གནས་དང་ཐད་ཀར་འབྲེལ་བ་ཡོད་མཁན་གྱི་རྒྱ་ཆེའི་མང་ཚོགས་ཀྱི་གཞི་རིམ་གྱི་ད་རྩོམ་རིག་དེ་ཧ་ཅང་གི་རྒྱ་ཆེན་པོ་གཏིང་ཟབ་པོ་ཡོད་པ་དེ་ཁོང་ཚོ་གཞི་ནས་ཧ་གོ་ཡག་འགོ་བཙུགས་ཡོད་རེད། ད་དུས་རབས་20གི་ནང་ལོགས་ལ་ཚངས་དབྱངས་རྒྱ་མཚོ་གི་མགུར་དེ་ཚོ་དེ་ནས་རིམ་པས་བཞིན་དུ་རྒྱ་ནག་སྐད་ཀྱི་ཐོག་ལ་མར་བསྒྱུར་ཡ། ཨ་ནི་བར་ཅིག་ལ་ཨ་ནི་ད་ཕྱི་ལོགས་བསྡད་མཁན་དེ་ཚོ་གིས་རྒྱལ་སྤྱིའི་བོད་རིག་པའི་གི་ཨ་ནི་ཚོགས་པ་བཙུགས། རྒྱལ་སྤྱིའི་བོད་རིག་པའི་གི་ཚོགས་པའི་ནང་ལོགས་ལ་ནུབ་ཕྱོགས་པ་དེ་ཚོ་གིས་ཚངས་དབྱངས་རྒྱ་མཚོ་སྐོར་གླེང་སློང་བྱས། ཨ་ནི་ཚངས་དབྱངས་རྒྱ་མཚོ་གི་འགྲེལ་བཤད་ཀྱིས་ཚངས་དབྱངས་རྒྱ་མཚོ་གི་རྩོམ་དེ་ཚོ་ལ་དོ་སྣང་ཆེན་པོ་ཞིག་བཟོ་ཡོང་དུས་སྐབས་ལ། དེ་ནས་ད་དོ་སྣང་དེ་ཆུང་ཆུང་མ་ཆགས་ནས་ཆེ་རུ་ཆེ་རུ་སོང་། མཐའ་མ་དེ་ཚངས་དབྱངས་རྒྱ་མཚོའི་མི་ཚེའི་ལོ་རྒྱུས་ཐོག་ལ་ཉམས་ཞིབ་བྱས་ནས་དཔེ་ཡི་ཆེད་དུ་ཐུབ་མཁན། ཚངས་དབྱངས་རྒྱ་མཚོའི་མགུར་གླུའི་ཐོག་ལ་ཉམས་ཞིབ་བྱས་ནས་དཔེ་ཡི་ཆེད་དུ་ཐུབ་མཁན་མང་པོ་རེད། དེ་ཚོ་གི་ཤུགས་རྐྱེན་འོག་དེ་ནས་ནུབ་ཕྱོགས་པ་ཡང་ཆ་མི་ངེས་པ་བོད་ལ་ཡོང་བ་བྱས། བོད་པའི་སྤྱི་ཚོགས་འཚོ་བའི་ནང་ཉམས་ཞིབ་ཀྱིས་བོད་པའི་རྩོམ་རིག་དེ་ཉམས་ཞིབ་བྱས་ནས་འགྲོ་འོང་དུས་སྐབས་ལ། ད་བོད་མི་རིགས་འདི་གླུ་གར་གྱི་རྒྱ་མཚོ་ཡིན་པ། སྙན་ངག་གི་ཞིང་ཁམས་ཡིན་པ་ད་ར་འཕྲོད་བྱུང་། དེ་རིང་ཁ་སང་ནུབ་ཕྱོགས་ལ་ནུབ་ཕྱོགས་ཀྱི་བོད་མི་རིགས་ལ་ག་རེ་ལབ་རེད་ཟེར་ན། གླུ་གར་གྱི་རྒྱ་མཚོ་རེད། སྙན་ངག་གི་ཞིང་ཁམས་རེད་ཟེར་ལབ་རེད། དེ་འདྲའི་ལབ་ཡག་གི་ཚད་གཞི་འདྲ་པོ་རེ་སླེབས་ཡག་དེ་སུ་ཡི་རྐྱེན་བྱས་ནས་སླེབས་པ་རེད་ཟེར་ན། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་འདི་གི་རྐྱེན་བྱས་ནས། འདི་ཡི་ཤུགས་རྐྱེན་འདྲ་པོ་ཅིག་ཡོད་ཆགས་བྱས་ན། ཞིང་པ་ཡིན་ན་ཞིང་ཁ་ལས་ཡག་གི་གླུ་ལེན་ཡག་ཡོད་རེད། འབྲོག་པ་ཡིན་ན་འབྲོག་པའི་གླུ་ལེན་ཡག་ཡོད་རེད། སྟོན་ཁ་ལས་ན་སྟོན་ཁ་ལས་ཡག་གི་གླུ་ལེན་ཡག་ཡོད་རེད། ཁ་ནས་སྤུ་གུ་ཆུང་ཆུང་གཉིད་ཁུག་ཡག་ཚུན་ཆད་ཀྱི་ཨོ་ལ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 ོ་ཟེར་ཡག་གི་གླུ་ལེན་ཡག་ཡོད་ལེ་རེད། ད་ག་ནང་བཞིན་གྱི་ཡང་ཚིག་སྙན་པོ་དེ་འདྲའི་མང་པོ་ལེན་ཡག་ཡོད་ལེ་རེད། དེར་མ་ཟད་དེ་ནས་འཛམ་བུ་གླིང་གཞན་དག་ལ་མེད་པའི་ཆེད་ངའི་ན་ནིང་ཕ་གི་ལ་ཀེམ་བྷི་རི་ཇི་ཡུ་ནི་ཝར་སི་ཊི་འདི་ལ་དེ་བཤད་རྩིས་ཞུས། ང་ཚོ་བོད་པའི་གི་སྙན་ངག་གི་རྩོམ་རིག་གི་ཆ་ཚད། ཁ་སང་ནས་བཤད་ན་དགེ་འདུན་པ་སྟོང་ཕྲག་མང་པོ་ཡར་མཉམ་དུ་ཚོགས་པའི་གི་ནང་ལོགས་ལ་སྙན་ངག་ཤོ་ལོ་ཀ་ཁ་ཤས་ཀྱིས་དེ་གང་གའི་མཉམ་དུ་རྟ་གཏོང་ནས་ཤོར། རྟ་གཏོང་ནས་ཤོར་བ་དེ་གི་འདོད་པ་མ་ཁོམ་ད་དུང་རྔ་བརྡུང་། རྔ་བརྡུང་བའི་དེ་གི་འདོད་པ་མ་ཁོམ་དུང་དང་རྒྱ་ལུ་དང་འབུད་དུས་སྤྲོ་སུ། དེ་ནས་རྟ་འདི་གཡུང་ས་དེའི་སྐབས་ད་ལྟ་གར་ཐིག་གཡུང་ས་ཕ་འཆམ་རྒྱག་ཡ་ཡོང་མཁན། སྙན་ངག་ཁྲ་འཆམ། སྙན་ངག་དང་མཉམ་དུ་འབུད། སྙན་ངག་དང་མཉམ་དུ་བརྡུང་། སྙན་ངག་དང་མཉམ་དུ་དཀྲོལ། སྙན་ངག་དང་མཉམ་དུ་དབྱངས་དེ་རྟ་དང་། ཨ་རེ་བཟོ་མཁན་དེ་མི་གཅིག་གིས་མ་ཡིན་པ། གཉིས་ཀྱིས་མ་ཡིན་པ། མི་སྟོང་ཕྲག་མང་པོ་གིས་མཉམ་དུ་དེ་ནས་ཐལ་དེ་ཉི་མ་གཅིག་མ་ཡིན་པ། ཉིན་གཉིས་མ་ཡིན་པར་རྒྱུན་དུ་ཡོང་ནས་ཡོང་དུ་དེ་འདྲའི་གཏོང་གི་ཡོད་པ་དེ་འཛམ་གླིང་ཧྲིལ་པོ་འདི་ཡི་སྒོ་ལ་བོད་པ་ལས་སུ་གཅིག་ཡིན་གྱི་མ་རེད། དེ་ཚོ་བོད་པའི་སྙན་ངག་གི་ཆ་ཚད་དེ་འཛམ་བུ་གླིང་གཞན་དུ་བསྡད་ན་དེ་ས་ཆེ་ནས་མེད་ངེས་ཆ་ཆེན་པོ་རེད། དཔེར་ན་ དམིགས་བརྩེ་མ་ལྟ་བུ་ཅིག་གི་ཤོ་ལོ་ཀ་གཅིག་གི་རྟ་གཏོང་ནས་སླེབས་རེད། མི་སྟོང་ཕྲག་མང་པོའི་གི་སྡེ་གཅིག་ལ་རྟ་བཏང་ནས་འགྲོ་གི་རེད། དེ་འདྲ་བོ་ས་དགེ་གཉིས་སུ་བཀའ་འགྲོ་དགོས་སུ་འགྲོ་སྟངས་འགྲུས་སུ་སེ་འབྲས་དགའ་སུ་དེ་ནས་བུ་ཅོ་དགེ་སུ་གང་ག་ལ་རོ་རོ་སོ་སོ་གི་ཉིས་བརྒྱ་ཁྲི་གཅིག་གི་ག་དུས་ཡིན་ན་ཡང་སྙན་ངག་ཤང་ཤང་པ་བསྡད་དེ་བསྡད་དུ་སྙན་དུ་འབོད་གདུང་དཀྲོལ། ཨ་ནི་བྱས་པ་མ་ཟད་ད་རྒྱ་ཆེའི་མང་ཚོགས་ནང་ལ་མར་དེད་ན་ཡང་ད་སྤུ་གུ་ཆུང་ཆུང་ཅིག་ར་རི་ཟིན་ཚོན་འགྲོ་ས་ཚུན་ཆད། དེ་ནས་ཐ་ན་གྲྭ་སའི་བདག་སྒྲ་དེ་ཚོ་གི་རྒྱ་རེ་ཤོར་བ་ཚུན་ཆད། ཁ་སང་གི་རྒྱ་ལོ་ལ་གླུ་མེད་ངེས་ཙམ་ཡོད་མ་རེད། གླུ་དེ་དང་མཉམ་དུ་དེ་དང་འབྲེལ་ཡག་གི་ཚིག་ཡོད་རེད། དེ་འདྲའི་བྱས་ནས་ལ་ཁོ་གནས་ཚུལ་རེ་རེ་གི་རྒྱ་ལོ་ལ་གླུ་བྱས། གླུ་དེ་གི་ཚིག་བྱས། དེ་ཡི་གདངས་བསྟན་ཨ་འདྲས་བཟོ་ངེས་དེ་འཛམ་གླིང་ཧྲིལ་པོ་འདིའི་སྒོ་ལ་བོད་པ་ལ་ཤུགས་སྲིད་ཅི་ཡོང་གི་མ་རེད། དེ་ཡིན་ས་རེད། ང་ཚོས་ད་དེ་རིང་ཁ་སང་འདྲ་ཟིག་བྱས་ན་འཛམ་གླིང་ཧྲིལ་པོ་འདིའི་ཐོག་ལ་སྙན་ངག་གི་ཆགས་སྲེད་སྙན་ངག་གི་བེད་སྤྱོད་བྱས་ན་བོད་པ་ལ་ཆགས་སྲེད་ཅི་ཡོང་མ་རེད་ཟེར་ནས་སྤོབས་པ་ཆེན་པོའི་ཐོག་ནས་བཤད་ཆོག་གི་རེད་ལ། ནུབ་ཕྱོགས་པ་དེ་ཚོ་ཡི་ཏིང་ངེ་འཛིན་བྱས་ནས་བོད་ནི་ཨ་ནི་གླུ་གར་གྱི་རྒྱ་མཚོ་རེད། སྙན་ངག་གི་ཞིང་ཁམས་རེད་ཅེས་ལབ་ཡོང་གི་རེད། ད་དེ་རིང་ཁ་སང་འདྲ་བྱས་ན་ག་རེ་ཟེར་དགོས་རེད། དེ་འདྲའི་ངོས་འཛིན་བཟོ་ཆོག་གི་རེད་དྲན་གི་རེད། གཞོན་སྐྱེས་མང་པོ་ཅིག་སྙན་ངག་འབྲི་འདོད་ཡོད་རེད། ཀློག་འདོད་ཡོད་རེད། ཁ་ཤས་ཡང་སྙན་ངག་ལ་རེད་ལྟ་བའི་གྲོགས་པོ་ཅིག་མི་འདུག་ཁོང་ཚོ་ལ་ལ་ནི་མི་འདུག་གཞོན་སྐྱེས་ང་རང་ང་ཡང་སྙན་ངག་ལ་དགའ་བོ་ཡོད། བྱེད་ཀྱི་ཡོད། བྱེད་འདོད་ཡོད། དེ་ལ་མང་ང་ཚོ་ལོ་ཡར་རྒྱས་བཏང་ཡོད། ང་འདྲ་བོ་གཞོན་སྐྱེས་མང་པོ་ཡོད་རེད། དེ་མི་འདུག་འདི་གཏོང་དང་སྙན་ངག་དེ་དག་ལས་སླ་པོ་ཅིག་ཐབས་ལམ་ག་རེ་ཡིན་མང་འདུག་ཨོ་ཐུགས་རྗེ་ཆེ། དེ་ནས་ང་རང་བསམ་པ་བྱས་ན་སྙན་ངག་ལས་སླ་པོ་བྱས་ནས་ཡོང་ཡག་གི་ཐབས་ལམ་དེ་ག་པར་རག་ལས་ཀྱི་འདུག་ཟེར་ན། སྙན་ངག་བྲི་དུས་སྐབས་ནས་སྙན་ངག་དེ་མིའི་ཆེད་དུ་འབྲི་དགོས། ནུབ་ཕྱོགས་པའི་རྩོམ་རིག་ལོ་རྒྱུས་ལ་དགའ་ན་དེང་རབས་རྩོམ་རིག་ལོ་རྒྱུས་ནང་ལོགས་ལ་ཨ་ནི་རྩོམ་རིག་ཟེར་མཁན་དེ་སུའི་ཆེད་དུ་བྲི་དགོས་པ་རེད་ཟེར་ནས་དང་པོ་ཁོ་རང་ནས་དྲི་བ་དེ་སླེབས། གཞུང་ཆེན་པོ་དེ་ཚོ་ནང་ལོགས་ལ་བྱ་བ་གང་འདྲ་བརྩམས་པ་ཡིན་ན་དེ་གི་དགོས་པ་དེ་ངེད་ལ་བཤད་དགོས་ཀྱི་རེད་ལབ་པ་ནང་བཞིན་ནུབ་ཕྱོགས་ཀྱི་རྩོམ་རིག་གི་གཞུང་ལུགས་ནང་ལ་རྩོམ་རིག་ཟེར་མཁན་དེ་སུའི་ཆེད་དུ་བྲིས་པ་རེད། མིའི་ཆེད་དུ་བྲིས་པ་རེད། མིའི་ཆེད་དུ་བྲིས་དགོས་ཡ་གི་དོན་དག་ག་རེ་རེད་ཟེར་ན་མི་གི་བསམ་བློ་བསྒྱུར་བཅོས་གཏོང་ཐུབ་ཡ། མི་གི་བསམ་བློའི་ཁ་ཕྱོགས་བསྒྱུར་ཐུབ་ཡ་གི་ཆེད་དུ་རེད། མི་གི་བསམ་བློ་ཁ་ཕྱོགས་བསྒྱུར་ཐུབ་ཡ་ལ་ག་རེ་བྱེད་དགོས་རེད། མི་གི་མ་མཐའ་ལ་གོ་བ་ལེན་དགོས་ཀྱི་རེད། གོ་བ་ལེན་པ་དེ་ཡང་སྤྲོ་སྣང་ལྡན་པའི་ཐོག་ནས་གོ་བ་ལེན་དགོས། སྤྲོ་སྣང་ལྡན་པའི་ཐོག་ནས་གོ་བ་ལེན་པ་དེ་ཡང་འཚོ་བའི་བག་ཆགས་གཏིང་ཟབ་པོ་ཅིག་བཞག་ཐུབ་པ་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། གོ་བ་ལེན་དགོས་རེད། དེ་འདྲའི་གོ་བ་ལེན་ཡ་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། སྐད་ཆ་བཤད་པ་ཙམ་གྱིས་ཕར་ཕྱོགས་ཀྱི་གོ་བ་ལེན་ཏེ་འཚོ་བའི་བག་ཆགས་གཏིང་ཟབ་པོ་ཅིག་གི་ཐོག་ནས་གོ་བ་ལེན་ཐུབ་ཀྱི་མ་རེད་ལ། ཉན་འདོད་ཡོད་པ་དང་སྤྲོ་སྣང་ལྡན་པའི་ཐོག་ནས་ཉན་ག་རེ་ཟེར་ཉན་འདོད་དེ་ཡང་སླེབས་ཀྱི་མ་རེད། ད་སྒྱུ་རྩལ་གྱི་རང་བཞིན་ལྡན་པའི་གི་ད་རྩོམ་རིག་གི་གཅིག་གི་ཐོག་སྙན་ཞིང་འཇེབས་པའི་རྩོམ་རིག་གཅིག་གི་ཐོག་ནས་བྲིས་ན། དེ་ནས་ཀློག་མཁན་གྱི་མི་དེ་སྤྲོ་སྣང་ལྡན་པའི་གི་ཐོག་ནས་ཉན་འདོད་སྐྱེ་གི་རེད་ལ། ཉན་པ་ནང་བཞིན་གྱི་གོ་བ་ལེན་པ་མ་ཟད་གོ་བ་དེ་གཏིང་ཟབ་པའི་བག་ཆགས་རང་བཞིན་གྱི་བག་ཆགས་བཞག་ཐུབ་ཡ་གོ་བ་ཅིག་ལེན་གི་རེད། དེ་འདྲའི་བྱེད་དགོས་ཀྱི་ཡོད་ན་དང་པོ་མིའི་ཆེད་དུ་རྩོམ་རིག་བྲི་དགོས་ན་མིའི་གོ་བ་ལེན་པ་ཟིག་བྲི་དགོས། མིའི་གོ་བ་ལེན་པ་ཟིག་བྲི་དགོས་ཀྱི་ཡོད་ན། རྒྱ་ཆེའི་མང་ཚོགས་ཀྱི་ནང་ལོགས་ལ་ད་མི་གི་གོ་བ་ལེན་ཐུབ་ཡག་གི་ཚད་གཞི་ག་འདྲ་ཞིག་དེ་འདྲའི་ཐོག་ལ་མར་ཕབ་ནས་བྲིས་ཡ་རེད་མ་གཏོགས་རྩོམ་པ་པོ་སོ་སོ་ལ་གནས་ཚད་ག་རེ་ཡོད་པ་དེ་ངོ་ཡག་གི་ཆེད་དུ་མ་རེད། བྱས་ཙང་རྩོམ་རིག་ཟེར་མཁན་དེ་རྩོམ་པ་པོ་རང་ཉིད་ཀྱི་གནས་ཚད་ངོ་མ་བཟོ་ཡག་གི་ཆེད་དུ་བྲིས་ཡ་ཅིག་མ་རེད། རྩོམ་རིག་ཟེར་མཁན་དེ་ཀློག་པ་པོ་གི་ཆེད་དུ་བྲིས་ཡ་ཅིག་རེད། དེ་ཡིན་ཙང་ནི་ད་ག་ཚོད་ཡིན་ན་མར་ཕབ་དགོས་རེད། ད་དེ་སྒྲུང་ཅིག་ཞིག་ཡོད། སྔོན་མ་རྒྱ་ནག་གི་རྩོམ་པ་པོ་ཅིག་ཡོད་རེད། ཁོང་གིས་རྩོམ་རེ་རེ་བྲིས་ཚར་དུས་སྐབས་ལ་ཁོ་རང་གི་སྒོ་ར་ནང་ལོགས་རྨོག་ཅིག་ཡོད་རེད། ཁོ་ལ་གློག་ཅིག་གལ་སྲིད་རྨོག་དེ་གློག་མ་ཤི་བ་རེད། གློག་ཤི་ན་ཡང་གོ་བ་མི་ལེན་མཁན་ཅིག་ནི་ལང་ཚོ་མེ་སྲེག་བཏང་ཤོག་རྨོག་དེ་གི་གློག་ཤི་བ་དང་གོ་བ་ལེན་མཁན་ཅིག་ཡིན་ན་ཨ་ནི་འགྲེམས་སྤེལ་བྱེད་དགོས་རེད། དེ་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ངས་རྩོམ་བྲིས་ཡ་དེ་མི་ཡི་ཆེད་དུ་རེད། མི་ཡི་གོ་བ་ལེན་ཡའི་ཆེད་དུ་རེད། མི་ཡི་བསམ་བློ་འགུལ་སྐྱོད་རྒྱག་ཐུབ་ཡའི་ཆེད་དུ་བྲིས་ཀྱི་ཡོད། དེ་འདྲའི་བྲིས་ན་མ་མཐའ་ལ་མི་ཡི་གོ་བ་ལེན་དགོས་ཀྱི་རེད། མི་ཡི་གོ་བ་མ་ལེན་ན་ཕན་ཐོགས་མ་བྱུང་། བྱས་ཙང་ངས་བྲིས་པ་དེ་རྨོག་འདི་གི་གློག་ཤི་བ་དང་གོ་བ་ལེན་ཤེས་པ་ཟིག་ཡོད་ན། རྒྱ་ཆེའི་མང་ཚོགས་ཀྱི་དཔེ་ཆའི་གོ་བ་ལེན་ཐུབ་པ་ཚད་དཔོག་བཟོ་ཐུབ་ཀྱི་རེད། དེ་ནས་སྤྱི་ཚོགས་ནང་ལ་སྤེལ་ཐུབ་ཀྱི་རེད་ཟེར་ནས་སྤྲོ་བོ། རྨོག་དེ་གོ་བ་མ་ལེན་ན་ད་རྒྱ་ཆེའི་མང་ཚོགས་གོ་བ་ལེན་གྱི་མ་རེད། གོ་བ་མ་ལེན་ན་རྒྱ་ཆེའི་མང་ཚོགས་ལ་ཕན་ཐོགས་བཟོ་ཐུབ་ཀྱི་མ་རེད་ཟེར་ནས་མེ་སྲེག་གཏོང་བཞིན་རེད། འོ་བྱས་ཙང་རྩོམ་རིག་འབྲི་མཁན་ཅིག་ཡིན་ན། རྩོམ་རིག་འབྲི་ཡ་དེ་རང་ཉིད་ཀྱི་རྣམ་དཔྱོད་དེ་མི་ལ་སྟེར་ཡག་གི་ཆེད་དུ་གཙོ་བོ་མ་ཡིན་པ། ཨ་ནི་མི་གི་ཆེད་དུ་བྲིས་པ་ཡིན་ཚེ་མི་གོ་ཐུབ་ཡ་དེ་ཤེས་ཐུབ་ཡ་བྲི་དགོས་ཀྱི་ཡོད་ཅེས། དེ་ནས་རྩོམ་རིག་སྦྱངས་པའི་སྐབས་ནས་གོ་བདེ་བོ་དང་ལས་སླ་པོ་དེ་ཚོ་ཡར་སྦྱངས་ནས་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲའི་སྦྱོང་ཡ་ལ་དང་པོ་ཁོ་རང་ནས་ལྷ་དང་ནམ་མཁའ་དང་དམྱལ་བ་དང་དེ་ཚོ་ལྟ་བ་གྲུབ་མཐའ་བྲི་ཡ་ཕར་བཞག་ནས་མིའི་སྤྱི་ཚོགས་ལ་ཁ་ཐག་ཉེ་བོ་ལྟ་ན་མིག་གིས་མཐོང་ཡ་ཡོད་ཀྱི། ཉན་ན་ཨ་མཆོག་གི་གོ་བ་ཡོད་ཀྱི། སྤྱི་ཚོགས་དང་འབྲེལ་བ་ཡོད་ཀྱི། ཉིན་རེའི་འཚོ་བ་དང་འབྲེལ་བ་ཡོད་ཀྱི། དེ་ནས་ཡར་ཁྲིད་ལ། དེ་འདྲའི་འབྲེལ་བ་ཡོད་ས་གོམ་པ་དང་པོ་བཙུགས་ས་དེ་ག་པར་ཆགས་ཀྱི་འདུག་ཟེར་ན། དེ་ནས་མི་གི་འཚོ་བའི་ནང་ལོགས་ལ་དམག་དོན་དང་འབྲེལ་བའི་འཚོ་བ་ཡོད་པ་རེད། དཔལ་འབྱོར་དང་འབྲེལ་བའི་འཚོ་བ་ཡོད་པ་རེད། ཆབ་སྲིད་དང་འབྲེལ་བའི་འཚོ་བ་ཡོད་པ་རེད། འགྲིམ་འགྲུལ་དང་འབྲེལ་བའི་འཚོ་བ་རེད། ཡིན་ན་ཡང་དེ་ཚོ་གི་ནང་ལ་དང་པོ་དེ་ག་རེ་གལ་ཆེ་བ་རེད་ཟེར་ན། བརྩེ་དུང་དང་འབྲེལ་བའི་འཚོ་བ་དེ་གལ་ཆེ་རེད། དང་པོ་ཁོ་རང་འགོ་བཙུགས་ས་དེ་བརྩེ་དུང་དང་འབྲེལ་བའི་གི་ཐོག་ནས་བྱས་ན། བརྩེ་དུང་ཟེར་མཁན་དེ་འགྲོ་བ་སུ་ཡིན་ན་ཡང་དགའ་ས་ཅིག་རེད་མ་གཏོགས་མི་དགའ་ས་ཞིག་མ་རེད། དེའི་ཐོག་ནས་ཡར་བྲིས་ནས་འགྲོ་ན། དེ་ནས་དྲི་ངད་བྲོ་བོ། གློག་བརྙན་ཅིག་ཡིན་ན་དེ་གློག་བརྙན་བྲོ་བོ་ཆགས་རེད། དྲི་ངད་ཅིག་ཡིན་ན་དྲི་ངད་བྲོ་བོ་ཆགས་རེད། འོ་དེ་འདྲ་ཡིན་ཙང་ནས་དང་པོ་བརྩེ་དུང་ནས་ཡར་འགོ་བཙུགས་ནས་བྲིས་འགྲོ་དགོས། ང་དེ་འདྲ་ལ་བྲིས་ཡོད། ཐུགས་རྗེ་གནང་རྒན་ལགས། ང་ཚོ་འདྲ་ཆ་བཞག་ན་ད་རྒྱུད་པ་འདི་ཕ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ཀྱི་རྒྱུད་པ་ཆགས་ཀྱི་ཡོད་ར། དེ་འདྲ་སོང་ཙང་བྱམས་བརྩེ་གོང་སྤེལ། ང་ཚོའི་གི་རིག་གཞུང་མི་ཉམས་གོང་སྤེལ་གྱི་ཆེད་དུ་ང་ཚོ་གཞོན་སྐྱེས་ཚོ་ལ་བཀའ་སློབ་གནང་ན་ད་ལམ་སྟོན་གནང་རོགས་གནང་གི། ཨོ། ད་ང་བཀའ་སློབ་ལ་དེ་ཟེར་ཞིག་ག་གན་ད་དྲན་གསོ་འདྲ་ཟིག་ཞུས་ན། ང་ཚོ་ཕྱི་ལོགས་བསྡད་མཁན་གྱི་བོད་རིགས་ཚོ་གི་རྒྱུན་དུ་ང་ཚོ་གི་ཆོས་ལུགས་ལ་ཞབས་ཕྱི་ཞུས་ན། རིག་གནས་ལ་ཞབས་ཕྱི། སྐད་ཡིག་ལ་ཞབས་ཕྱི་ཞུས་ན། ཅི་ཕུན་སུམ་ཚོགས་པ་རེད། ཡིན་ན་དེ་ཚོ་ཡོངས་སུ་རྫོགས་པའི་སྲོག་རྩ་འདྲ་བོ་ཅིག་ག་རེ་དགོས་ཀྱི་འདུག་ཟེར་ན། མི་རབས་རྒན་པ་དེ་ཚོ་ཡིན་ན་གཞོན་པ་དེ་ཚོ་ལ་མར་བསླབ་བྱ་རྒྱག་ཡ་ཡིན་ན་རེད། མི་རབས་གཞོན་པ་དེ་ཚོ་བསླབ་བྱ་རྒྱག་མི་དགོས་པའི་ཐོག་ནས་སོ་སོ་གི་ཐོག་དང་པོ་ནས་ང་སུ་རེད་ཟེར་མཁན་དེ་རང་གིས་རང་ལ་དྲི་བ་དེ་ངེས་པར་དུ་གཏོང་ཐུབ། ཡིན་དང་རྣམ་པ་ཀུན་ཏུ་ང་སུ་རེད་ཟེར་མཁན་གྱི་དྲི་བ་དེ་རང་གིས་རང་ལ་གཏོང་། ང་བོད་རིགས་རེད། ངེད་ཀྱི་རྒྱལ་ཁབ་དེ་ག་ཡོད་རེད། ངེད་ཀྱི་ལུང་པ་དེ་ག་ཡོད་རེད། ངའི་ས་གནས་དེ་ག་ཡོད། ངའི་ཕ་མེས་ཡང་མེས་ཀྱི་རྒྱུད་པ་དེ་ག་རེད། ངའི་དབུ་ཁྲིད་དེ་སུ་རེད་ཟེར་ཏེ་དེ་དང་རྣམ་པ་ཀུན་ཏུ་གསལ་ལ་དྲན་གསོ་ངེས་པར་དུ་གཏོང་དགོས། ཅི་རེད་ཟེར་ན། ང་ཚོའི་མི་རིགས་འདི་ད་ལྟ་རྒྱལ་ཁབ་38་དེ་ལ་ཁ་བྲལ་ཡང་འགྲོ་བྱས་ནས་སྲན་མ་འཐོར་བ་ནང་བཞིན་བྱས་ནས་བསྡད། འོ་འདི་ཚོ་གི་བསམ་བློའི་ནང་ལོགས་ལ་དེ་འདྲའི་གི་དྲན་གསོ་དེ་ནན་པོ་ཅིག་མེད་ན། ཨ་ནི་མི་རིགས་གཞན་དག་ནང་བཞིན་གྱི་འགན་ཁུར་མེད་པའི་ཐོག་ནས་དེ་ནི་མི་རིགས་གཞན་དག་སོ་སོ་བསྡད་ས་སོ་སོ། སོ་སོའི་ལུང་པ་ནང་སོ་སོ་བསྡད། སོ་སོའི་དབུ་ཁྲིད་འོག་སོ་སོ་བསྡད་ཡོད་པ་ཡིན་ཟེར་ན་ཁོང་ཚོ་ལ་འགན་ཁུར་དེ་འདྲ་གང་ཡང་བྱེད་འདོད་ཡོད་མ་རེད། ང་ཚོར་དེ་འགན་ཁུར་དེ་བརླག་པའི་ཉིན་མོ་དེ་ནི་དེ་ནི་མི་རིགས་འདི་ཕལ་ཆེར་ཕལ་ཆེར་ཕལ་ཆེར་དེ་ནི་རྩ་ཐོག་རེད། བྱས་ཙང་འདི་གི་ང་ཚོའི་མི་རིགས་འདི་རྒྱལ་ཁབ་དང་ལུང་པ་འདི་ས་གནས་ག་བ་རེད། ང་སུ་རེད། ང་མི་རིགས་ག་བ་རེད། ངའི་ལུང་པ་ངོ་མ་དེ་ག་ཡོད་རེད། ངའི་ཕ་མེས་ཡང་མེས་ངོ་མ་དེ་ག་ནས་ཆད་པ་རེད། ངའི་དབུ་ཁྲིད་དེ་སུ་རེད། དེ་སོ་སོ་གིས་སོ་སོ་ལ་ཡར་དྲན་གསོ་གཏོང་། སོ་སོའི་སྤུ་གུ་དེ་ཚོ་ལ། སྤུ་གུ་དེ་ཚོ་ཁ་གྲག་ཤེས་མཁན་ཆགས་ཡོང་དུས་ཀ་རེ་ང་ཚོ་བོད་པ་རེད་ད། ང་ཚོའི་དབུ་ཁྲིད་འདི་རེད་ད། ང་ཚོའི་ལུང་པ་ས་ཆ་འདི་མ་རེད་ཟེར་ཡ་དེ་ཚོ་ཡིན་གཅིག་མིན་གཅིག་ངོ་སྤྲོད་བཟོ་དགོས་ཡ་དེ་ད་མི་རིགས་གཅིག་གི་སྲོག་རྩ་སྲོག་ཤིང་བཟོ་ཡ་གལ་ཆེ་ཤོས་དེ་དེ་ཆགས་པ་འདུག་བསམ་པ་ལ་དྲན་གྱི། བཀའ་དྲིན་ཆེ། ཐུགས་རྗེ་གནང་རྒན་ལགས། དེ་ནས་བརྙན་ཐུང་འདི་ཡང་བསམ་བཞག་ཡིན། མི་མང་ཚོགས་ཁང་ཅིག་ད་ལྟ་བར་དུ་རྒྱབ་སྐྱོར་དང་དེ་ནས་ཞིག་གང་མིན་གནང་བ་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་དམིགས་བསལ་ཡིད་དུ་ཡ་ཐུགས་རྗེ་གནང་ཞུ་ཡིན། ལགས་སོ། དེ་ནས་ལས་བྱེད་ཀྱི། ཨོ་ཡ། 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 འདི་དང་པོ་དེ་ར། དང་པོ་འདི། གཉིས་པ་འདི། གསུམ་པ། ཆུང་ཆུང་། དེ་ཉིད་ཀྱི་འོ་ཆུ་ང་དྲན་གྱི་འདུག་ཆོག་འདི། འདི་བྲིས་ཡས་ཟེར་ནས་ལགས་སོ། དེ་རྗེས་ལ་ཆོག་འདི་ང་ལ་PDF་ཀོས་འདི་ཉིད་འདི་དང་པོ་འདི་གཉིས་པ་ནི་གོ་ས་ལ་གཉིས་པ་ཞེ་དྲག་ཡར་འགྲོ་ཚར་ཤག་དེ་ནི་ལོ་གཅིག་གཉིས་ལོ་ལ་ཡར་རྒྱས་ཆེན་པོ་འགྲོ་སོང་། འདི་ང་ཚོ་ཡར་རྒྱས་ཆེན་པོ་འགྲོ་ཤག་ཟེར་ནས་བྲིས་ཡིན་པ། དེ་ང་ཚོ་དེ་དཔེ་ཡག་པོ་ཆགས་ཤག་དེ་ནི་འདི་དང་དེ་འདི་ཚོ་དཔེ་གལ་ཆེན་པོ་རེད་འདུག་ད། ཨིན་ཇི་གི་བཀའ་བློན་འདི་འདྲ་གལ་ཆེ་ཆེ་ད་ང་ཚོ་ཨིན་ཇི་ཤེས་མཁན་མང་པོ་རེད། ཨིན་ཇི་ཤེས་མཁན་མང་པོ་རེད། དེ་ཚོ་དངོས་གནས་འདི་འདྲ་བྱས་ནས་ལ་སོ་སོ་སོ་འགན་འདྲ་འཁྱེར་ནས་ཨ་འདྲ་བྱས་ནས་བཟོ་ན་ཡག་པོ་འདུག་ཁྱོད་སྤུ་གུ་ཆུང་ཆུང་སྐབས་འདི་འདྲ་བཟོ་དྲན་པ་དེ་ཚོ་ལོ་ཆེན་པོ་ཆགས་ཚར་ནས་མི་མང་པོ་འདི་འདྲ་བཟོ་དྲན་ནི་ཡོད་མ་རེད། འདི་ཚོའི་མི་ལ་ཡ་དེ་ཆགས་ས་རེད་ག་ལོ། སོ་སོ་བཟོ་ཐུབ་འདི་འདྲ་བཟོ་ཡ་ཡོད་རེད། ཕན་ཐོགས་ཅན་འདི་འདྲ་བཟོ་ཡ་རེད། དཀའ་ལས་འདི་འདྲ་རྒྱག་ཡ་ཡོད་རེད་ད་ཟེར་ནས་དྲན་གསོ་གཏོང་བ་རེད་ཆགས་ས་རེད་འདི། ངས་དེ་ཁ་ཚིག་བཅག་སོང་། ཀ་རེ་ལས་ཡ་ཤེས་ནས་ལས་མི་རྒྱག་ཅིག་དེ་ཡིན་ཟེར། དེ་འདྲ་བྱས་ན་ཀ་རེ་ལས་ཡག་ཤོས་དེ་ལས་མི་རྒྱག་ཅིག་དེ་ཡིན་ལ། དེའི་རྗེས་ལ་མི་ཚེ་དེ་ཉིད་ནི་བདེ་སྐྱིད་ལྡན་པའི་མི་ཚེ་ཞིག་ཅིག་དེ་ཡིན། ཨ་དེ་ཡག་པོ་ཟིག་ཁྱེར་ཤོག་ཨ། ཡག་པོ་ཟིག་ཁྱེར་ཤོག་ཨ། འདི་བྱས་ཙང་འདི་འདྲ་བྱས་ན་དཔེ་ཡག་པོ་ཡོད་ཟེར། ཨ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་མི་སྲིད་ཡག་པོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་ངའི་ཕྱོགས་ལ་ཕ་ཡིན་རོ། འདི་ངའི་ཕྱོགས་ལ་ཕ་ཡིན་རོ། ཨ་ཐུགས་རྗེ་གནང་རྒན་ལགས། ངའི་ཕྱོགས་ལ་ཕ་ཡིན་རོ། ཨ་ཡ་ཨ་ཐུགས་རྗེ་ཆེ།